ཞོགས་པ་བདེ་ལེགས། ད་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལོ་ལ། དང་པོ་ཤོས་དེ་ལ་ག་ལ་ཡིན་ལབ་ན་ད། བཀྲ་ཤིས་བདེ་ལེགས་དང་སྐུ་ཁམས་བཟང་ལབ་ཡིན་ར། ད་ང་རང་འདྲ་བ་ཡིན་ན་ད་ད་ལྟ་བདེ་སྐྱིད་གླིང་ལ་ཡོད་ར། ཨ་ནི་དང་པོ་ངེད་ཀྱིས་བརྙན་ཐུང་ཅིག་བཏང་ཡིན་ར། བརྙན་ཐུང་དེ་ཕལ་ཆེར་ད་རྣམ་རྒྱལ་ནང་མི་སྐོར་ལ་རེད་ར་ཡ། ཨ་ནི་བརྙན་ཐུང་དེ་སྤྱིར་བཏང་ནས་ངས་བཟོས་བཞག་པ་དེ་འདྲ་གང་ཡང་མ་རེད་ར། ཨ་ནི་མི་གཞན་པ་གིས་བཟོས། ཨ་ནི་ངས་ང་རང་བརྙན་ཐུང་ནང་བླུགས་ཡིན་ར། ག་ལབ་ན་དེ་བརྙན་ཐུང་དེ་ད་ང་རང་ཚང་མ་མགོ་ནས་མཇུག་བར་དུ་ཉན་ཡིན་ར། དང་ཤོས་དེ་ངས་རྣམ་རྒྱལ་ནང་མི་ག་ཅིག་གིས་བརྙན་ཐུང་འདི་ལྟ་ཡི་ར། ལྟ་དུས་ཙ་ནས་ད་ཉི་མའི་སྐོར་ད་ང་ཞེ་དྲག་ཉལ་གྱི་དུས་ཚོད་རག་གི་མི་འདུག་ར། ག་ལབ་ན་ནང་ལས་ཀ་བྱེད་དགོས་རེད། སོ་སོ་ལ་ལས་ཀ་ཅིག་ཡོད་དུས་ཙ་ནས་ཨ་ནི་དུས་ཚོད་རག་གི་མི་འདུག་ར། དགོང་དག་མར་ཉལ་དུས་ལྟ་ཡི་ར། རྣམ་རྒྱལ་ནང་མི། ང་ནམ་རྒྱུན་ད་རྣམ་རྒྱལ་ནང་མི་གི་དེ་ག་རེ་བརྙན་ཐུང་དེ་མང་པོ་བཏང་གི་མེད། ཨ་ནི་གཞས་བཟོ་རྒྱུ་ད་དེ་ཚོ་དཔེ་མང་པོ་བཏང་ཡོད་ར། ང་རང་གཞས་འཁྲབ་ཡས་དགའ་བོ་ཡོད་ར། བཏང་ཡས་ད་ད་ག་ཚོད་དམིགས་བསལ་དགའ་བོ་མེད། འོ་འདི་སོང་ཙང་ཨ་ནི་ངེད་ཀྱི་རྣམ་རྒྱལ་ནང་མི་གི་བརྙན་ཐུང་འདི་ད་མགོ་ནས་མཇུག་བར་དུ་ལྟ་ཡིན་ར། ལྟ་དུས་ཙ་ནས་ད་ཁོ་རང་ཚོ་ལ་བྱུང་རྒྱུ་དང་མང་པོ་བཤད་ཤག་ར། ཨ་ནི་སེམས་པ་སྐྱོ་ཡ་རེ་ཞིག་འདུག་ར། ཨ་ནི་དེའི་རྗེས་ལ་ང་ཚོ་ད་རོགས་པ་བྱོས་ར། རོགས་པ་དེ་གིས་འོ་བརྙན་ཐུང་འདི་ལྟ་ད་འགྲེལ་བཤད་འདྲ་བོ་ཞིག་རྒྱག་ཤག་ལབ་ནས་བརྙན་ཐུང་འདི་བཏང་ཟེར་ར། ང་རང་ནས་གང་ནས་རྐུབ་ཏུ་ལྟ་ཡིན་ར། བརྙན་ཐུང་འདི་ལྟ་དུས་ཙ་ནས་ད་དོན་དག་རུ་ཞིག་འདུག་ཨ་བསམ་ཡས་ཅིག་ཡོད། ག་ལབ་ན། ཕ་ནང་ངོ་ཕྱོགས་གཅིག་པོ་གི་སྐད་ཆ་ཉན་ཡས་ཡོད་མ་ར། ཕྱོགས་ཕ་ནང་ཡང་གཞན་པ་གི་སྐད་ཆ་དེ་ཉན་དགོས་ར། འོ་འདི་སོང་ཙང་ངས་ཨ་བདེན་པ་ར་ཅིག་རེད་ཤག་བསམ་ཟེར་ར་ཡ། ཨ་ནི་འོ་འདི་ན་བླུགས་ཡིན་ར། ད་བླུགས་དུས་ཙ་ནས་ལྟ་མཁན་ཡང་མང་པོ་འབྱོར་ཤག་ཨ་ཚང་མ་ལོ་ལྟ་མཁན་ཚང་མ་ལོ་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་མཆན་ཡང་མང་པོ་བྲིས་ཤག་ར། ཨ་ནི་མཆན་བྲིས་རྒྱུ་དེ་ནང་ལ་ཡང་ཁ་ཤས་ཀྱིས་ཁ་བྲིས་དོ། ཁྱོད་གདོང་པ་སྟོན་ཤོག་ཁྱོད་ག་རེ་ཆོས་སྐྱིད་ཀྱི་ག་རེ་ཆོས་སྐྱིད་ཡིན་པས་ལབ་ཡ་དེ་འདྲས། ཨ་ནི་ཁྱོད་ཆོས་སྐྱིད་ཡི་པེ་ཤ་རག་སོང་ལབ་ཡ་དེ་འདྲས། ད་དེ་འདྲས་རྩ་བ་ནས་ཉིད་ནས་མ་རེད་ར། མེ་རམ་ཆོས་སྐྱིད་ལབ་ཡ་དེ་ང་མཐོང་ད་མཐོང་མྱོང་མེད་ཅེས་ཡ། ཨ་ནི་མ་སུ་རི་སྐོར་ལས་ང་ཞེ་དྲག་ཞེ་དྲག་གང་ཡང་ཤེས་ཀྱི་མེད་ར། ང་འགྲོ་ཡིན་ན་མ་སུ་རི་ནས་མ་རེད་ར། TCV ད་སུ་ཇཱ་འགྲོ་ཡིན་ར་ཡང་། འོ་དེ་སོང་ཙང་ཨ་ནི་མ་སུ་རི་གི་སྐོར་ལ་ང་གང་ཡང་ཤེས་ཀྱི་མེད། ཡིན་ན་ཡང་ད་མ་སུ་རི་ལ་ད་2024་ནས་ངེད་ཀྱི་ང་རའི་ནང་མི་ཡོད་ར། ད་ནང་མི་ང་རའི་ནང་མི་ད་ང་རང་སྤུ་གུ་འགྲོ་ཞོར་ར། འོ་འདི་ངས་མ་སུ་རི་ལ་ལྟ་ཡིན་ར། མ་སུ་རི་ལ་ལྟ་དུས་ད་ཡིག་ཚང་ད་ག་བ་ག་ས་ལ་འགྲོ་དགོས་ར། མི་སྐད་ཆ་བཤད་ག་ལས་བྱེད་མཉམ་དུ། འོ་འདི་སོང་ཙང་ངས་ད་ལྟ་རྒན་ཕྱོགས་གླང་ལགས་ལབ་ཡོད་དོ། རྒན་ཕྱོགས་གླང་ལགས་དེ་འཁྲིས་ལ་ཕྱིན་སྐད་ཆ་བཤད་ཡོད་ར། སྐད་ཆ་བཤད་སྟངས་དང་འདི་འདྲ་དཔེ་ཡག་པོ་འདུག་འདི་ག་སྡུག་ཏོག་ཀོ་རོ་ཅེས་མཐོང་མ་སོང་ཡ། ཨ་ནི་ལས་ཁུངས་ནང་གི་ད་ལྟ་མི་དེ་ཚོ་ཡིན་ནའི་རེད། ག་ལོ་ད་དཔེ་ག་ལོ་ལས་ཁུངས་ནང་མི་དེ་ཚོ་ཡག་པོ་འདུག་ཡ། ལས་ཀ་བྱེད་སྟངས་དང་ཅིག་ཡོད་ར། ཚང་མ་ལོ་རྣམ་འགྱུར་སྟོན་སྟངས་དང་དེ་ཚོ་དཔེ་ཡག་པོ་འདུག་ར། ཨ་ནི་ད་ང་2024་ནས་སྤུ་གུ་སྐྱེས་དུས་ཙ་ནས། ཨ་ནི་ད་ད་ལྟ་བར་དུ་སྤུ་གུ་སྐྱེས་དེ་རེད་རོ། སྐྱེས་དུས་ཙ་ནས་ཁྱིམ་ཚང་ཨ་མ་ལགས་ཡིན་ནའི་ཡག་པོ་འདུག་རོ། ད་དེང་སང་དུས་ཚོད་འདི་ལ་ད་ཨ་འདྲ་རེད་དོ་ཡ། སྤུ་གུ་ལ་ཐུག་ཐུག་བྱས་ནས་ལས་ག་ལ་འོ་ད། སྤུ་གུ་དེ་ཚོས་ལབ་ཀྱི་འདུག་ཨ་ཤོད་ཆོག་གི་མ་རེད་ཅིག་ཅིག་དེ་འདྲས་དེ་འདྲས་ཆགས་ནས་སྤུ་གུ་ཁྲེབ་ཏུ་ཆགས་རྒྱུ་འདི་རེད་བསམ་གྱི་འདུག་ར། ང་ནི་འོ་དེ་ཅིག་ལབ་ཡ་བྱུང་སོང་ར། ཨ་ནི་སྤྱིར་བཏང་ནས་ངེད་ཀྱི་རྣམ་རྒྱལ་ནང་མི་སྡུག་ཅག་རེད། བརྙན་ཐུང་འདི་ནང་ལ་ད་བརྙན་ཐུང་འདི་ནང་ལ་ཡ། རྣམ་རྒྱལ་ནང་མི་སྡུག་ཅག་རེད་ད། ང་ཞུ་ཞུ་གོ་མ་སོང་། ག་ལབ་ན་ཁོང་ཚོ་དེ་འདྲས་ཡོད་རེད་ལབ་ནས་འགྲེལ་བཤད་རྒྱག་ས་ཡ། རྣམ་རྒྱལ་ནང་མི་སྡུག་ཅག་རེད་ལབ་ཡ་དེ་འདྲས་ངས་བརྙན་ཐུང་དེ་འདྲས་ནི་བཟོ་རྒྱུ་མ་བྱུང་ར། ད་ལྟའི་བརྙན་ཐུང་ངེད་ཀྱིས་བཟོས་རྒྱུ་བརྙན་ཐུང་དེ་ང་རང་གིས་ངས་ཚང་མ་བྱས་ནས་ངེད་ཀྱིས་ད་ག་ལོ་ཁ་ཐུག་བདག་བཞག་ད་བརྙན་ཐུང་དེ་མཐོང་བ་ད་ག་རང་ངས་ད་ངས་ཚང་མ་བྱས་ཁ་ཐུག་བདག་ཡིན་ར། ཁ་ཤས་ཀྱིས་ད་དཔེ་ཡག་པོ་ལྟ་ཞིག་བརྙན་ཐུང་དེ་ཨ་ནི་རྒྱབ་སྐྱོར་གནང་བར་ཚང་མ་ཐུགས་རྗེ་གནང་ཞུ་ཡས་ར། ཨ་ནི་དེ་ཡང་མཆན་བྲིས་མཁན་མང་པོ་འདུག་ར། གདོང་པ་སྟོན་ཤོག་གདོང་པ་སྟོན་ཤོག་ལབ་དེ་ར། ང་སྤྱིར་བཏང་ནས་ཞུ་ཞུ་གདོང་པ་སྟོན་ཡས་ད་ནམ་རྒྱུན་ང་རང་བདེ་སྐྱིད་གླིང་ལ་ད་སྒོར་གཞས་འདྲ་བོ་འཁྲབ་རྒྱུ་དང་འདི་འདྲས་མ་ཞིག་བླུག་གི་མེད་ར། ཨ་ནི་འདི་གདོང་པ་སྟོན་ནས་སྐད་ཆ་ཞུ་ཞུ་བཤད་མྱོང་མེད་ར། གལ་སྲིད་ཡང་ངེད་ཀྱི་བརྙན་ཐུང་འདི་ནང་ལ་ཡ་ཚིག་ཡང་དོན་མེད་འགྲོ་ཤོར་ཡོད་ན་དགོངས་འགལ་མེད་པ་བྱེད་ཞུ་ཡས་ར། འོ་ད་རང་འགྲེལ་བཤད་ཡིན། བརྙན་ཐུང་འདི་ངེད་ཀྱི་མི་གཞན་པ་གི་ད་ལྟ་བརྙན་ཐུང་འདི་ང་རང་གི་ད་མི་གཞན་པ་གི་བཟོས་སྐྱོར་བརྙན་ཐུང་ཅིག་ཡོད་རོ། དེ་ངེད་ཀྱི་ད་གོ་ཡག་པོ་ཅིག་ཉན་རོ། ངེད་ཀྱི་ང་གཞི་ནས་ང་རང་གི་བརྙན་ཐུང་འདི་ནང་ད་ཡིན་པ་ཡག་པོ་རུ་ཞིག་མཐོང་སོང་། རྒྱུ་མཚན་ཡོད་སྐྱོར་རུ་ཞིག་ཕ་ནང་ངོ་གི་སྐད་ཆ་ཉན་དགོས་རེད། ཚུར་ནང་ངོ་གི་སྐད་ཆ་ཉན་དགོས་ར། འོ་དེ་སོང་ཙང་ངའི་བརྙན་ཐུང་དེ་ང་རང་དེ་ན་ལྟ་ཡིན། ལྟ་མཁན་དཔེ་ཡག་པོ་རག་ཤག་ལྟ་མཁན་ཚང་མ་ལ་ཐུགས་རྗེ་གནང་། མཆན་བྲིས་མཁན་ཚང་མ་ལ་ཡང་ཐུགས་རྗེ་གནང་ཞུ་ཡ་ཡིན་ར། ཨ་ནི་གསུམ་པ་དེ་ག་རེ་ལབ་ན། ད་མེ་སེ་ཇི་ང་ལ་མེ་སེ་ཇི་འདྲ་བོ་དང་ཅིག་འབྱོར་ཤག་ར་ཡ། ནས་མེ་སེ་ཇི་མང་དྲགས་ན་ང་ཞེ་དྲག་ཀློག་ཡ་རག་མ་སོང་ཡ། བོད་ཡིག་བྲིས་རྒྱུ་དེ་ཚོ་ཁ་ཤས་ཁ་ཤས་ཀློག་ཡ་རག་སོང་ར། འོ་འདི་གི། ཨ་ནི་ཨིན་ཇི་འདྲ་བོ་ཡིན་ན་ང་ཨིན་ཇི་མཁས་པ་ཞེ་པོ་དེ་འདྲ་མེད་ར་ཡ། བོད་ཡིག་བྲིས་རྒྱུ་དེ་ཚོ་ང་དཔེ་ཡག་པོ་མཐོང་སོང་། ང་རང་གཅིག་གཅིག་གཉིས་གཉིས་ནས་ལྟ་ཡི་ར། ལྟ་ཨ་ནི་འདི་ང་ལན་ཁ་ཤས་ལན་རྒྱག་ཡོད་ར། འོ་སོང་ཙང་ཁ་ཤས་གདོང་པ་སྟོན་གདོང་པ་སྟོན། ཁྱོད་རང་ག་རེ་ཟ། ལུས་ལ་ན་ཚ་མེད་ན་གདོང་ལ་དྲེག་པ་སྐྱེ་དགོས་ཡོད་མ་རེད་ལབ་ཅིག་གཏམ་དཔེ་འདྲ་བོ་ཅིག་བྲིས་བཞག་ར་ཡ། ངས་འོ་འདི་ལ་ད་ག་ལབ་དགོས་རེད། ད་དེ་རིང་བརྙན་ཐུང་འདི་བཟོས་ཡོད་ར། ཨ་ནི་རྒྱབ་སྐྱོར་ཡང་ཧང་སང་ཡག་པོ་གནང་ཤག་ཨ་ནི་ཚང་མ་ལ་ལྟ་མཁན་ཚང་མ་ལ་ཐུགས་རྗེ་གནང་། ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་ཡོད་ར། གསུམ་པ་འདི་ལ་ག་རེ་ལབ་ན་ད། ང་ལ་མཆན་བྲིས་མཁན་མི་གཅིག་འདུག་ར། འོ་དེ་གིས་ད་ངེད་ཀྱིས་ལན་མ་བརྒྱབ་ན་གང་ཞིག་ཁོ་རང་གིས་བྲིས་ཤག་ར། ཨ་འདྲ་འདྲ་བོ་དེ་བྲིས་ཡོད་ས་རེད། མེ་སེ་ཇི་འདྲ་བོ་བྲིས་ཤག་ར། ཨ་ནི་ལན་མ་བརྒྱབ་ཙང་ཁོ་རང་གིས་བརྙན་ཐུང་འདྲ་བོ་ཞིག་བཟོས་ཤག་ཡ། བརྙན་ཐུང་དེ་ངས་དང་པོ་ངེད་ཀྱི་བརྙན་ཐུང་འདི་ན་ང་རང་བརྙན་ཐུང་ནང་ལ་བཏགས་ཡོད་ར། ཚང་མ་ལོག་གིས་ཡག་པོ་ལྟ་ཡོད་ཀྱི་རེད། ཕལ་ཆེར་མི་400་ཙམ་ཙམ་གིས་ལྟ་ཤག་ར་ཡ། ཨ་ནི་ངེད་ཀྱིས་འོ་འདི་ལ་ལན་ཡིན་ལབ་ཡིན་ར། གསུམ་པ་འདི་ལ། ད་ལྟ་སྐད་ཆ་བཤད་མཁན་དེ་ངས་དང་པོ་ཡག་པོ་ཉན་དུས། དང་ཤོས་ཉན་དུས་ཡོད་ང་རང་ཡག་པོ་ཅིག་ཉན་མེད། ཡག་པོ་ལབ་ནས་ཧང་སང་ཡག་པོ་ཉན་མེད་ད། ཉན་དུས་ཡོད་སྐད་ཆ་དེ་ཕལ་ཆེར་ད་ང་ད་བོད་ནས་སླེབས་རྒྱུ་ཡིན་ར་ཡ། བོད་ནས་སླེབས་རྒྱུ་སོང་ཙང་ད་རྒྱ་མི་དེ་ཚོས་བོད་སྐད། རྒྱ་མི་དེ་ཚོས་བོད་སྐད་རྒྱག་སྟངས་ཅིག་ཡོད་ར། འོ་དེ་འདྲ་བོ་རྒྱག་གི་འདུག་བསམ་ས། ད་རྒྱ་མི་མེད་ན་བསམ། རྒྱ་མི་ད་རྒྱ་མིས་བོད་སྐད་ཅིག་རྒྱག་དུས་ཙམ་ནས་ཁྱད་མཚར་ཞིག་རྒྱག་གི་འདུག་འོ་འདི་མེད་ན་བསམ་ས་ར། རྗེས་ལ་ཕར་ཅིག་ཚུར་ཅིག་ངས་མ་ཡག་པོ་ཅིག་ཉན་ཡིན། ད་ཡག་པོ་ཉན་དུས་ཙམ་ནས་ཁོ་གི་སྐད་ཆ་མཐའ་མ་དེ་ལ་ད་ག་ལབ་འདུག་ང་ལ་ལབ་འདུག་ར། ཁྱོད་ཀྱིས་ག་རེ་ཟ་སྐད་དེ་ཚོ་བསྒྱུར་རྒྱུ་རེད་ལབ་ཅོ། བཟོ་རྒྱུ་རེད་ལབ་ཅོ། ང་ནི་བརྙན་ཐུང་འདི་ནང་ལ་ངེད་ཀྱིས་ང་རང་སོ་སོ་བཟོ་རྒྱུ་མ་ར། མི་གིས་ད་ང་རང་གིས་ཡག་པོ་ཅིག་ཉན་ན་ང་རང་བརྙན་ཐུང་ནང་ལ་བཏགས་རྒྱུ་དེ་འདྲ་ཡིན་ར། དེ་ནང་ལ་སྤྱིར་བཏང་ནས་བུ་མོ་དེ་སྐད་ཆ་ལབ་ཀྱི་འདུག་ང་གདོང་བསྟན་ཡ་ལ་སྟབས་བདེ་བོ་མི་འདུག་མོ་རང་སློབ་གྲྭ་ག་ཅིག་གི་ཅིག་ད་ག་ལབ་རེད། སློབ་ཡོན་འདྲ་བོ་ཅིག་ཟ་བསྡད་ཡོད་ལབ་ཀྱི་འདུག་འོ་འདི་སོང་ཙང་གདོང་སྟོན་མི་འདུག་འདི་བརྙན་ཐུང་དེ་ངས་ལྟ་དུས་ཙམ་ནས་འོང་། ཨ་ནི་མང་ཆེ་བ་མཆན་བྲིས་འདུག་ཁྱོད་རང་གདོང་པ་སྟོན་ཤོག་གདོང་པ་སྟོན་ཤོག་དེ་སྤྱིར་བཏང་ནས་ངེད་ཀྱི་བརྙན་ཐུང་བཟོ་རྒྱུ་དེ་འདྲ་མ་རེད། ཨ་ནི་ངས་བརྙན་ཐུང་འདི་ད་ག་རེ་ཡག་པོ་ཅིག་ཉན་ནས་འདི་ནང་བླུག་རྒྱུ་རེད། ད་སྐད་ཆ་མང་པོ་རུ་ཆགས་སོང་ར། ཨ་ནི་ད་མི་འདི་ལ་ལན་ཡིན་ར། ད་ལྟ་ངེད་ཀྱི་ཡུ་ཊུབ་བཟོ་རྒྱུ་ད་ལྟ་ཅེ་ཅེ་འདི་ལ་མི་འདི་ལ་ངས་ཡུ་ཊུབ་བཟོས་ད་བོད་སྐད་ཡག་པོ་རྒྱག་གི་མི་འདུག་སྐད་ཕལ་ཆེར་བསྒྱུར་རྒྱུ་ཡིན་འདི་ཡིན་ཟེར། འདི་གི་བརྙན་ཐུང་ནང་ལ་ལྟ་དུས་ཙམ་ནས་ནི་ག་རེ། ཕལ་ཆེར་བརྙན་ཐུང་གཉིས་བཟོས་ཤག་ར། གཉིས་བཟོས་རྒྱུ་ནས་ཁོ་རང་གདོང་པ་ན་མི་འདུག་ཅི་གང་ཅི་མི་འདུག་ར་ཡ། ང་འདྲ་བོ་འདི་ང་སྡུག་ཐ་མ་སྡུག་ཤོས་དེ་ལས་ང་སྒོར་གཞས་འཁྲབ་རྒྱུ་གི་བརྙན་ཐུང་རུ་མང་པོ་ཡོད་ར། སྤྱིར་བཏང་ནས་ང་ཨ་འདྲས་སྐད་ཆ་བཤད་རྒྱུ་བརྙན་ཐུང་མང་པོ་ཡོད་མ་རེད། ག་ལབ་ན་ང་ནམ་རྒྱུན་ནས་ཨ་འདྲས་དོན་ནས་སྐད་ཆ་ཞེ་དྲག་བཤད་ཀྱི་མེད་བ། ཨ་ནི་ད་ག་ལེ་ག་ལེ་ད་དེ་གདོང་པ་སྟོན་ནས་སྐད་ཆ་བཤད་ག་ལེ་ག་ལེ་དེ་བྱས་ཀྱི་དེ་འབད་བརྩོན་བྱས་ཡ་ཡིན་ལབ་ཡིན་ར། ཨ་ནི་ཚང་མ་ལ་རྒྱབ་སྐྱོར་གང་མང་མང་གནང་རོགས་བྱེད་ཞུ་ཡ་ར། ད་སྐད་ཆ་མང་པོ་འགྲོ་ཆགས་སོང་། ཨ་ནི་མི་འདི་གིས་འོ་ཨ་འདྲས་ལབ་ཤག་ར། ད་ཁྱོད་བོད་པ་ཡིན་ལབ་ཡ་ལ་ག་རེ་ངོ་ཚ་ཡ་རེད་འགྲོ་མི་འདུག་ང་བོད་པ་ཡིན་ལབ་ང་ངོ་ཚ་གི་མི་འདུག་ང་བོད་པ་གཙང་མ་གཙང་རྐྱང་ཅིག་ཡིན། ང་བོད་ནས་སླེབས་རྒྱུ་བུ་མོ་ཅིག་ཡིན་ར། ཨ་ནི་དེ་མོ་རང་གི་སྐད་ཆ་བཤད་སྟངས་དེ་ལ་ལྟ་ན་ད་ཨ་མ་ཚིག་ཨ་འདྲས་ཚ་བོ་ལབ་ཀྱི་འདུག་ར། ཚིག་ཚ་བོ་ལབ་ཀྱི་འདུག་ད་ཚིག་ཚ་བོ་མང་པོ་ལབ་ཀྱི་འདུག་ར། ཧ་ལམ་ལ་ཁོ་རང་ག་རེ་ཟ་ཀོ་ལི་ཤེབ་ན་མོ་རང་རང་མ་སོང་ག་རེ་ཟ། ཅིག་སྐད་ཆ་དེ་ཉིད་ར་ཁྱད་མཚར་ཞིག་ལབ་ཀྱི་འདུག་ར། བོད་སྐད་ན་བོད་སྐད་ཡག་པོ་ཅིག་ཤེས་ཀྱི་མི་འདུག་ར། བོད་སྐད་ད་ག་ལབ་ད་སྐད་བཟོ་རྒྱུ་ར་ཕལ་ཆེར་ཡག་པོ་ལྟ་ར། ཁྱོད་འདི་ལ་ཟེར་བོད་པ་ཡིན་ལབ་ཡ་ལ་ངོ་ཚ་ཡ་རེད་ལབ་ཟེར། ང་བོད་པ་ཡིན། ང་བོད་པ་གཙང་མ་གཙང་རྐྱང་ཡིན་ར་ལབ་ཡ་ལ་ངོ་ཚ་དགོས་ཡ་དེ་གལ་མེད། ཨ་ནི་འདི་ག་ཁོ་རང་འདི་ལ་ཟེར། ཁྱོད་མིག་ཡག་པོ་ལྟ་ལབ་ཟེར། གལ་སྲིད་ཁྱོད་རང་མིག་སྐྱོན་ཡོད་ན་ངས་མིག་ཤེལ་ག་རེ་ཟ་མིག་ཤེལ་ཡིན་ན་ཅིག་འདི་ག་རེ་ཟ་ཉོ་ཡ་ལ་པེ་ཤག་བཏང་དགོས་ཟེར། མིག་ཤེལ་ཉོ་ཡ་གི་པེ་ཤག་དེ་འདྲ་བཏང་དགོས་ཡ་མི་འདུག་ཞུ་ཡ་ར། གལ་སྲིད་ཁྱེད་རང་ད་ག་ལབ་དགོས་རེད། དངོས་གནས་ཀྱི་ང་ལ་ད་མིག་ཤེལ་ཉོ་ཡ་གི་འདྲ་བོ་དེ་ནས་རེད། ག་རེ་ད་ང་ལ་ངའི་ཐོག་ལ་མིང་བྲིས་ནས་ཡུལ་གྲུ་དེ་བཟོ་ཐུབ་པའི་ཐུབ་ཡོད་རེད་ར། འདི་ལ་དཔག་པའི་ཁྱོད་རང་གདོང་པ་ཞིག་སྟོན་ནས་འདི་ནང་ལ་ཡ་ཁྱོད་རང་གི་བརྙན་ཐུང་འདི་ནང་བཟོས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། སྤྱིར་བཏང་ལ་མི་ལ་ཨ་འདྲ་ཞིག་མཛུབ་གུ་བཙུགས་ཡས་སྔོན་ལ་སོ་སོ་ལ་མཛུབ་གུ་ཡག་པོ་བཙུགས། ཨ་ནི་སྐད་ཆ་བཤད་ལབ་ཡ་ར། མཐའ་མཇུག་འདི་ལ་ཡ། ཨ་ནི་ད་ང་ཚོ་ཚང་མ་བོད་པ་ཚང་མ་མིའི་ལུང་པ་ལ་ད་རྒྱ་གར་ལུང་པ་སླེབས་ཡོད་རེད་བ། ཚང་མ་གཅིག་གཅིག་གི་ཕན་ཚུན་ག་ལ་འོ་ད་གཅིག་ཕན་གཅིག་གྲོགས་འགྲོ་དང་ཨ་འདྲ་བྱས་ན་ཡག་པོ་ཡོད་རེད་བསམ། ང་ཡིན་ནའི་ནམ་རྒྱུན་བརྙན་ཐུང་འདི་འདྲ་མང་པོ་ལྟ་གི་ཡོད་ར། ལྟ་སྐྱོ་གི་ནས་ད་ག་ལ་འོ་ད་ཚོར་སྣང་ང་རང་ཚོར་སྣང་ག་རེ་འདྲ་སླེབས་སོང་ལབ་ན། བོད་པ་ནང་ཁུལ་ཁོ་རང་ལ་གཅིག་གཅིག་ལབ་མ་འཚལ་བ་དང་ག་རེ་ད་གཅིག་ཡོད་ར། ད་བརྙན་ཐུང་ནང་ལོགས་ལ་ཡོད་ད། གཅིག་གཅིག་ཚིག་ཚོ་ལབ་ཡ་འགྲོ་དང་ཨེ་འདྲ་ལབ་ཡ་ལ་དེང་སང་རྦད་དེ་དགའ་བྱེད་ཀྱི་འདུག་འོ་འདི་སོང་ཙང་ད་ང་རང་ཡང་སྐད་ཆ་དམིགས་བསལ་ཞུ་ཞུ་ཡག་པོ་བཤད་ཤེས་མེད་ར། འོ་འདི་ལབ་ཡ་རེད། ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་ར། ང་ཡ་ག་ལེ་ག་ལེ་ད་དུས་ཚོད་རག་ན་ང་བརྙན་ཐུང་བཟོ་ཡ་ཡིན་ག་ལེ་ག་ལེ། ད་ད་ལྟའི་དུས་ཚོད་འདི་ལ་ང་བརྙན་ཐུང་མང་པོ་བཟོ་ཡ་རག་གི་མི་འདུག་འདི་སྒང་ལ་ཡ་བོད་ལ་མི་གྲོངས། ཨ་ནི་འདི་བ་ལ་ནི་སྒོར་གཞས་འཁྲབ་ཡ་རག་འདི་སྒོར་གཞས་འཁྲབ་ཡ་མི་འདུག་ཨ། འོ་འདི་ནམ་རྒྱུན་ནི་ང་རང་ཏིས་ཡང་སྒོར་གཞས་འཁྲབ་རྒྱུ་དང་འདི་ཚོ་ཏིས་ཏིས་བླུག་གི་ཡོད་ར། ཨ་ནི་ད་ལྟ་བི་ཌིའོ་བླུག་རྒྱུ་དེ་ལ་ཧང་སང་ཡག་པོ་ལྟ་ཤག་རྒྱབ་སྐྱོར་ཡག་པོ་གནང་ཤག་ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་ར། ཨ་ནི་མཆན་བྱེད་མཁན་ཚང་མ་ལོ་ལ་ངེད་ཀྱི་ལན་ཡིན། ཨ་ཁྱེད་རང་གདོང་པ་སྟོན་ཤོག་གདོང་པ་སྟོན་ཤོག་ལབ་འདུག་ཨ་ངས་གདོང་པ་སྟོན་ཡོད། ཨ་ཚང་མ་ལོ་ལ་ཐུགས་རྗེ་གནང་། ངའི་བརྙན་ཐུང་གཟིགས་མཁན་ཚང་མ་ལོ་ལ་ཐུགས་རྗེ་གནང་ལབ་ཡ་ཡིན། རྒྱབ་སྐྱོར་མུ་མཐུད་གནང་རོགས་གནང་། ཐུགས་རྗེ་གནང་། བཀའ་དྲིན་ཆེ།